ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ལ་དྭགས་ཀྱི་རྒན་གསོ་ཁང་ལ་ཁ་སང་ང་ད་ཌོ་ནེ་ཤན་རག་རྒྱུ་དེ་སྒང་ལ་ཨབ་ཌེཊ་ཅིག་བྱེད་དགོས་བསམ་སོང་། ཨ་ནི་རྣམ་པ་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་བྱས་ནས་ཕན་རེ་ཟར་འདི་ལ་ཨ་ནི་དངུལ་མང་པོ་སྤྲད་ཤག་ཨ་ནི་དེ་དངུལ་དེ་ག་ཚོད་ཅིག་རག་ཡོད། ཨ་ནི་འགྲོ་སོང་ག་འདྲས་ཤིག་བཏང་ཡིན། འདི་སྒང་ལ་སྐད་ཆ་བཤད་ན་བསམ་སོང་། རྩ་བའི་ཁ་སང་ང་ཚོ་ཨེ་མར་ཇེན་སི་རང་གི་སློང་རེད་སློང་རེད་དེ། ཡིན་ནའི་ད་ད་ལྟ་ཆ་ལ་ཨ་ནི་ང་ཚོ་ལ་དྭགས་ཀྱི་ཨེགས་ལ་དྭགས་དང་ད་ད་ལྟ་ལ་དྭགས་ཀྱི་མེམ་བར་ཡང་ཚོགས་པ་ཁག་གཞན་པ་དེ་འདྲས་དང་ད་མང་པོ་ཅིག་གིས་ཨ་ནི་སོ་སོ་ངོས་ནས་དང་དུ་བླངས་ནས་ཨ་ནི་ཚང་མ་གིས་རོགས་པ་དཔེ་ཡག་པོ་བྱས་ཤག་འདི་སྐབས་སུ་ཨ་ནི་རྒན་གསོ་ཁང་ལ་རོགས་པ་དཔེ་ཡག་པོ་ཅིག་འདུག་ད་ངའི་སྤུན་ཀྱག་བུ་མོ་ཕ་གི་ནང་ལ་ནར་སི་ད་ལྟ་ཝོ་ལན་ཊིར་བྱས་ནས་ཕ་གི་ནང་ལ་ཡོད་རེད། ཨ་ནི་མོ་གིས་ལབ་ཡ་བྱས་ན་ཨ་ནི་ཚོགས་པ་ཁག་མང་པོ་ཅིག་གིས་དངོས་གནས་ཞལ་འདེབས་དང་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཁ་ལག་ཟ་ཡ་བཏུང་ཡ་ཡིན་ན་རེད། སྨན་ཁང་གི་དེ་འདྲས་ཡིན་ན་རེད། སྨན་ཁང་ཅ་ལག་ཡིན་ན་རེད། ད་ཨ་ནི་དུག་ལོག་དེ་འདྲས་རེད། ཨེ་འདྲས་ཨ་ནི་རྒན་གོག་ལ་ཕན་ཐོགས་ཡ་ཅ་ལག་དེ་འདྲས་ད་དེ་འདྲས་དཔེ་མང་པོ་སླེབས་ཀྱི་འདུག་ཟེར། མང་པོ་ཅིག་གིས་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར། ཨ་ནི་ངས་བསྔགས་བརྗོད་ཞུ་སྙིང་བྲོ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་ཆ་ལ་ང་ཚོ་གི་དངོས་གནས་ཁོ་རང་ང་རང་ཚོ་གི་སྤྱི་ཚོགས་འདི་ངས་ག་རེ་བསམ་གྱི་འདུག་ལབ་ན། ད་ག་ལབ་དགོས་རེད། ཡུ་ཊུབ་གི་ཡུ་ཊུབ་པ་མང་པོ་ཞིག་ཡོད་རེད། འདི་གིས་དངོས་གནས་ཁོ་རང་ང་རང་ཚོ་གཅིག་གཅིག་ལ་ཕན་ཐོགས་ཡ་དང་ང་རང་ཚོ་བོད་པ་མ་ཚད་ཡང་ཕྱིའི་རྒྱལ་ཁབ་ལ་དངོས་གནས་ཁོ་རང་རྒྱ་གར་དང་དེ་འདྲ་ལ་ཡི་ཕན་མང་པོ་ཐོགས་ཐུབ་ཀྱི་འདུག་ཨ་ནི་འདི་དངོས་གནས་ཁོ་རང་ང་རང་ཚོ་ཚང་མ་གི་དངོས་གནས་ངོམས་ཆོག་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་ལ་ཆུང་ཆུང་ནས་ད་ཅིག་གོམས་གཤིས་བཟང་པོ་དང་མི་བཟང་པོ་བྱེད་ཡ་གི་བསླབ་བྱ་བསླབ་བཞག་རྒྱུ་འདི་དངོས་གནས་ཁོ་རང་ང་ཚོ་གི་ད་ག་ལབ་དགོས་རེད། ལས་ཀ་ཏག་ཏག་བྱེད་ཀྱི་ཡོད་པ་གི་རྣམ་པ་འདྲ་བོ་ཅིག་རེད། ཨ་ནི་འདི་ང་རང་ངོས་ནས་ད་པར་སོ་ནལ་ལི་དངོས་གནས་ང་ད་ཡུ་ཊུབ་པ་ཁག་རེད། ཨ་ནི་སུ་ད་ལྟ་ཚང་མ་གི་རོགས་པ་བྱེད་མཁན་ཚང་མ་ལ་དངོས་གནས་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨ་ནི་ཁ་ཤས་མང་པོ་ཅིག་དངོས་གནས་ཡུ་ཊུབ་དང་ཨེ་འདྲས་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་རྒྱབ་ལ་ཡང་རོགས་པ་བྱེད་བསྡད་ཡོད་རེད། སོ་སོ་ངོས་ནས་བྱེད་བསྡད་ཡོད་རེད། དེ་འདྲའི་དཔེ་མང་པོ་མཐོང་གི་འདུག་ཨ་ནི་དངོས་གནས་ང་ཚོ་བོད་པ་ནང་བཞིན་ཡང་ལུང་པ་གཞན་པ་དེ་ཚོ་འདི་གམ་གྱི་དངོས་གནས་ཁོ་རང་དེ་འདྲའི་གཅིག་གཅིག་ལ་བརྩེ་བ་དང་དེ་འདྲའི་ངེད་ཀྱི་ཡོད་མ་རེད་ལབ་ན་ད་འགྲིག་གི་མ་རེད་དེ། ཡིན་ནའི་ངས་དམིགས་བསལ་ཅིག་ང་རང་ཚོ་བོད་པ་ནང་ལ་ད་ལྟ་དམིགས་བསལ་གྱི་པེན་ཌེ་མིག་དུས་ཚོད་འདི་དང་འདི་བྱས་ནས་ང་རང་ཚོ་བོད་པ་ནང་ཁུལ་ལ་རོགས་པ་བྱེད་ཡ་གི་སེམས་ཤུགས་འདི་དཔེ་ཤུགས་ཆེན་པོ་ཆགས་ཤག་ཨ་ནི་ངས་ཚང་མ་ལ་བསྔགས་བརྗོད་བྱེད་ཀྱི་ཡོད། ང་རང་གི་ད་ཆེ་ནལ་འདི་བརྒྱུད་ནས་ཨ་ནི་ངས་ཚང་མ་ལ་བསྔགས་བརྗོད་བྱེད་ཀྱི་ཡོད། ཨ་ནི་ད་འདི་རེད། ཨ་ནི་འདི་ཁ་སང་ང་ལ་ད་རྒན་གོག་ལ་དྭགས་རྒན་གོག་ག་ལ་རྒན་གསོ་ཁང་ཆེད་དུ་ཨ་ནི་འོ་དེ་འདྲའི་ཌོ་ནེ་ཤན་གནང་། ང་ཚོ་ཨེ་མར་ཇེན་སི་རྩ་བའི་སྤྲད་ཡ་བྱས། ཨ་ནི་འོ་དེ་ཚོགས་པ་ཁག་མང་པོ་གིས་མང་པོ་བྱས་བསྡད་ཤག་ལབ་སོང་། ཨ་ནི་ཚང་མ་བྱས་བསྡད་དུས་ངས་འཚང་ཁ་ཟིག་དམིགས་བསལ་བརྒྱབ་མེད། ཨ་ནི་སྒུག་བསྡད་ཡིན། ད་ཆ་ལ་ཕལ་ཆེར་རྒན་གོག་ཚང་མ་འདྲ་ཞིག་དྲག་འགྲོ་གི་འདུག་ཨ་ནི་ཁ་སང་ངས་པེ་ཤག་དེ་ཕ་གིར་བསྐུར། ཨེ་འདྲ་བྱས་ནས་ཨ་ནི་ད་བསམ་བློ་མང་པོ་བཏང་ཡིན། སྐད་ཆ་མང་པོ་དྲིས། ཡ་བྱེད་མ་བྱེད་ཨེ་འདྲ་བྱེད་དུས་ད་ག་ལབ་དགོས་རེད། ཁ་ཤས་ཀྱིས་ཅ་ལག་དེ་འདྲ་ཉོས་ན། ཁ་ཤས་ཀྱིས་ཉལ་ཆས་ཉོས་ན། ཁ་ཤས་ཀྱིས་དུག་ལོག་ཉོས་ན། ད་མང་པོ་ལབ་སོང་། ཡིན་ནའི་ད་དུག་ལོག་ཞིག་ཉོས་ན་ཡང་སའི་ཛི་ཡང་མ་འགྲིག་མ་འགྲིག་འདུག་ཉལ་ཆས་ཞིག་ཉོས་ན་ཡང་ཁ་ཤས་ལ་དགོས་ཡོད། ཁ་ཤས་ལ་དགོས་མེད་ཟེར་གྱི་རེད། ཨ་ནི་ད་འདི་ཚོ་ཚང་མ་ལ་མ་ལྟ་ནས་ངས་ག་རེ་བསམ་སོང་། པེ་ཤག་ལ་ད་མ་དགའ་མཁན་ད་ད་ལྟ་དུས་ཚོད་ལ་ང་རང་ཚོ་མ་དགའ་མཁན་དེ་ལ་ན་ད་པེ་ཤག་དགོས་མེད་མཁན་ད་སུ་གང་ཅིག་ཡོད་ཀྱི་རེད་བསམ་གྱི་མི་འདུག་དེ་ཡིན་དུས་ང་ཚོ་རྒན་གོག་ཚང་མ་ལ་ཨ་ནི་རྒན་གོག་53འདུག་ཨ་ནི་རྒན་གོག་53ལ་ང་ཚོ་གི་རྒྱ་གར་པེ་ཤག་སྒོར་མོ་2500 500 ཨ་ནི་ཀེ་ཤི་ཚང་མ་ལ་2500 500སྤྲད་བྱས། ཨ་ནི་ལྷག་མ་29000ཞིག་འདུག 29000དེ་གི་ཨ་ནི་ང་ཚོ་ག་ལབ་དགོས་རེད། ཕ་གིའི་ལས་བྱེད་ཁག་དང་རེད། ཨ་ནི་རྒན་གོག་རེད། ཁོ་རང་ཚོ་ཞལ་ལག་ཉི་མ་གཅིག་གཉིས་ག་ཚོད་བཏང་གི་ཡོད་ན་དེ་བཏང་རོགས་གྱིས་ལབ་ནས། ཨ་ནི་ངེད་ཀྱི་ཁ་སང་ང་རང་ཚོ་གི་TCVགི་འགན་འཁྱེར་དེ་ངས་རབ་བརྟན་ལགས་རེད། TCVགི་ཌའི་རེག་ཊར་རེད། ཚང་མ་གིས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཨ་ནི་ད་ལྟ་དུས་ཚོད་དེ་ལ་དཔེ་ཡག་པོ་བྱས་སོང་། རྒན་གོག་ཚང་མ་ལ་ཁོ་རང་ཚོ་ངོས་ནས་100%དཔེ་ཨ་ནི་འདི་ནང་ལ་ལས་བྱེད་ཀྱི་ཚོགས་པ་དེ་འདྲ་བཟོས་ནས་ཁོ་རང་ཚོ་གིས་དངོས་གནས་ཁོ་རང་ལས་ཀ་དཔེ་ཡག་པོ་བྱས་སོང་། ཨ་ནི་ངས་ཀྱི་ཚང་མ་ལ་བསྔགས་བརྗོད་བྱེད་ཀྱི་ཡོད། ཨ་ནི་དེ་ཡིན། ཨ་ནི་ད་ད་རིང་ང་ཚོ་འདི་དངུལ་དེ་ག་འདྲས་སེ་རག་སོང་། ག་ཚོད་ཅིག་རག་སོང་། ཨ་ནི་དངུལ་དེ་སྤྲད་མཁན་སུ་སུ་རེད། ཨ་ནི་འོ་འདི་གཅིག་ངེད་ཀྱིས་སྐད་ཆ་བཤད་ཐུབ་ན་བསམ་སོང་། ཨ་ནི་ད་འདི་རེད། ངེད་ཀྱིས་ཁ་སང་ཕན་རེ་སི་བྱས་དེ་ཊར་གེ་ཊི་ཡང་ཌོ་ལར་5000འདྲ་བོ་བཞག་ཡིན། ཡིན་ནའི་5000ད་ལོངས་མ་སོང་། ཌོ་ལར་2151ང་ལ་རག་སོང་། ཕེ་སི་བུག་རྩ་ནས་ར། ཌོ་ལར་2151ནས་ག་ལབ་དགོས་རེད། ད་དངུལ་སུ་སུ་གིས་སྤྲད་རེད་ལབ་ན། སྐར་མ་གཅིག་ཞུ། དང་པོ་དེ་ཨ་ནི་རྟ་མགྲིན་རྣམ་རྒྱལ་ལབ་ནས་འདུག་ཨ་ནི་ཁོ་རང་གིས་ཌོ་ལར་64གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་སྐྱིད་འཛོམས་གིས་ཁོ་རང་གིས་ཌོ་ལར་75གནང་སོང་། ཐུགས་རྗེ་གནང་ལབ་ཡིན། ཨ་ནི་བསྟན་འཛིན་འཇམ་དབྱངས་ང་ཚོ་ནིའུ་ཡོག་གི་ཨེགས་ཊི་པ་འཇམ་དབྱངས་ལགས་ཀྱིས་ཌོ་ལར་50་ཞིག་གནང་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་དེ་ནས་བསྟན་འཛིན་ཚེ་སྒྲུབ་ང་རང་ཚོ་བོད་པའི་ཨར་ཊིས་ཚེ་སྒྲུབ་ཁོ་རང་གིས་ཌོ་ལར་85་ཞིག་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ཚུལ་ཁྲིམས་དཔལ་ལྡན་གྱིས་ཌོ་ལར་50་ཞིག་གནང་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཀེ་ཐི་ཧུག་གིས་ཌོ་ལར་100་ཅིག་གནང་ཤག་ཨ་ནི་ཐུགས་རྗེ་གནང་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཀོར་ནི་ཝོ་ཐ་མན་མོ་རང་གིས་ཌོ་ལར་40་ཅིག་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much. ཨ་ནི་ལྷུན་གྲུབ་བསོད་ནམས་ཀྱིས་ཌོ་ལར་85་ཞིག་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཨ་ནནྡ་སིང་ཌོ་ལར་100་ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསྟན་འཛིན་ཆོས་ཉིད་ཀྱིས་ཌོ་ལར་100་ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསྟན་འཛིན་ཆོས་སྒྲོན་གྱིས་ཌོ་ལར་50་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་རང་གྲོལ་གྱིས་ཌོ་ལར་25་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ལང་ཚེ་ཕུན་ཚོགས། ལང་ཚེ་ཕུན་ཚོགས་མ་རེད། ཕུན་ཁང་ལབ་ཡ་ཤག་ལང་ཚེ་ཕུན་ཁང་ཌོ་ལར་25་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་རིག་གྲོལ་གྱིས་ཌོ་ལར་59་གནང་ཤག་བསྟན་འཛིན་རིག་གྲོལ་གྱིས་ཌོ་ལར་59་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་བསྟན་འཛིན་ནོར་སྒྲོན་གྱིས་ཌོ་ལར་50་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ནོར་སྒྲོན་ལགས། ཨ་ནི་དེ་ནས་ཚེ་དབང་དཔལ་ལྡན་གྱིས་ཌོ་ལར་50་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་དཔའ་མོ་ལམ་མོ་རང་གིས་ཌོ་ལར་85་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་སུ་བྷཱཤ་ཤྲེཤ་ཐ་ལབ་ནས་ཁོ་རང་གིས་ཌོ་ལར་25་གནང་ཤག་ཁོ་རང་ངའི་གྲོགས་པོ་རེད། སྔས་མ་ང་ཚོ་ཀོལ་སེན་ཊར་གཅིག་ཏུ་ལས་ཀ་གཅིག་པ་བྱེད་དགོས་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་སུ་བྷཱཤ། Thank you very much. ཨ་ནི་ཀརྨ་བསྟན་གསུམ་ལགས་ཀྱིས་ཁོ་རང་ཚོ་གི་ཚོགས་པ་ད་ལྟ་Tibetan Children Foundation ལབ་ཡ་ཞིག་འདུག་མོན་ཊ་ན་ལ། ཁོ་རང་ཚོ་གི་ཚོགས་པ་དེ་གིས་ཌོ་ལར་300་གནང་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཀརྨ་ལགས་ཐུགས་རྗེ་གནང་། ཨ་ནི་དེ་ནས་བསྟན་འཛིན་བྱང་ཆུབ་ཀྱིས་ཌོ་ལར་50་གནང་སོང་། ཨ་ནི་བྱང་ཆུབ་ཐུགས་རྗེ་གནང་། ང་ཚོ་ནིའུ་ཡོག་ནས་རེད་མོ་རང་། ཀརྨ་བསྟན་འཛིན། ཀརྨ་བསྟན་འཛིན་གྱིས་ཌོ་ལར་38་གནང་སོང་། ཁོ་རང་ཁེ་ན་ཌ་ནས་རེད། ཨ་ནི་ཀརྨ་ལགས་ཐུགས་རྗེ་གནང་ལབ་ཡ་ཡིན། ཀརྨ་བསྟན་འཛིན་ཁོ་རང་ཐུགས་རྗེ་ལབ་ཡ་ཡིན། དེ་ནས་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཌོ་ལར་30་ཞིག་གནང་ཤག་ཨ་ནི་ཐུགས་རྗེ་ལབ་ཡ་ཡིན། ང་ཚོ་ནིའུ་ཡོག་རེད། དེ་ནས་བཀྲ་ཤིས་རྒྱལ་མཚན་གྱིས་ཌོ་ལར་200་ཞིག་བཏང་སོང་། དེ་བཏང་ཡ་དེ་རྩ་བའི་ད་ལྟ་བཀྲ་ཤིས་ཀྱི་སྤུན་ཀྱག་ད་ཨ་ཅག་ཁོང་ཚོ་གཉིས་འདུག་ངོ་ཤེས་པ། ཁོང་ཚོ་གི་དངུལ་དེ་བཀྲ་ཤིས་བརྒྱུད་ནས་འདུག་ཟེར་ནས་ང་ལ་བཏང་སོང་། ད་དགོངས་དག་ང་མིང་འདི་དཀོན་མཆོག་དྲན་པ་གསོས་མ་སོང་། ཨ་ནི་ཡིན་ནའི་དངོས་གནས་ཁོ་རང་དགེ་བ་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དེ་ནས་ཡར་ཀླུང་དཀར་ལྡན་ད་ལྟ་ང་རང་ཚོ་ལ་དྭགས་ནས་རེད། ཁོ་རང་གིས་ཌོ་ལར་75་གནང་ཤག་ཁོ་རང་ད་ཡོ་རོབ་ལ་ཡོད་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་ལྷུན་གྲུབ་མིག་དམར་ད་ལྷུན་གྲུབ་ལགས་ཁོ་རང་ད་ལྟ་ལྷུན་གྲུབ་པར་པ་ཡོད། ཁོ་རང་གིས་ཌོ་ལར་25་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ལྷུན་གྲུབ། དེ་ནས་བསོད་ནམས་དཔལ་མོ་གིས་སུ་མ་ལགས་ཀྱིས་ཌོ་ལར་100་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ནིའུ་ཡོག་ལ་ཡོད་རེད། དེ་ནས་ཚེ་རིང་ལྷ་མོ་ཌོ་ལར་85་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ཚེ་རིང་ལྷ་མོ་ལགས། ཨ་ནི་དེ་ནས་ལྷུན་གྲུབ་ཀྱིས་ཡང་བསྐྱར་ཡང་ཁོ་རང་ངོས་ནས་ཌོ་ལར་50་ཞིག་གནང་ཤག་ཨ་ནི་འདི་ལ་ཐུགས་རྗེ་གནང་ལབ་ཡ་ཡིན། ད་ལྟ་ཨ་ནི་ང་ལ་ཡང་བསྐྱར་འདི་སྒང་ལ་ཌོ་ལར་50་ཅིག་ད་ཡར་ཀླུང་དཀར་ལྡན་གྱི་ཁོ་རང་གི་རོགས་པ་གི་གྲོགས་པོ་གྲོགས་པོ་གི་གྲོགས་པོ་བཟོ་པ་ལབ་མཁན་ཅིག་གིས་ཨ་ནི་སྤྲད་ལབ་ཀྱི་འདུག་ས། ཨ་ནི་ཁོ་རང་གི་ཝེན་མོ་ནང་ལ་བསྐུར་སོང་། ད་ཊོ་ཊལ་འདི་ང་ལ་རག་ཡ་འདི་སྒོར་མོ་2151་རག་རེད། ཕེས་བུག་གི་ད་ང་རང་གི་ག་ལབ་རེད། བེང་ཨེ་ཀའུན་ནང་ལ་ཁོང་ཚོ་གི་ཨ་ནི་ད་ལྟ་ང་ལ་དངུལ་རག་ཡ་དེ་ཌོ་ལར་2151་རག་སོང་། འདི་ནང་ནས་ཌོ་ལར་པེ་མེན་ཌི་ཊེལ་ད་ཌོ་ལར་2084། ཌོ་ལར་2084། ཊེགས་ཌོ་ལར་64་དང་པེ་ཤ་89་ཕུད་ཤག་དེ་ཕུད་ནས་ཌོ་ལར་2084་ཨ་ནི་ང་ལ་ད་ཕེས་བུག་གི་ངའི་ཨེ་ཀའུན་ནང་བཏང་སོང་། ཨ་ནི་དེ་ཌོ་ལར་2084་དེའི་སྒང་ལ་ཨ་ནི་ཝེན་མོ་གི་ཌོ་ལར་50་དེ་བསྡོམས་དུས་ཨ་ནི་ 134ཆགས་ཀྱི་འདུག་ཨ་ནི་134འདི་སྒང་ལ་66ང་རང་གི་ངོས་ནས་སྤྲད་ཡིན། ཨ་ནི་འདི་བསྡོམས་ནས་ཌོ་ལར་2200། ཊོ་ཊལ་ངེད་ཀྱི་ཌོ་ལར་2200། ཨ་ནི་བཏང་གླ་འདི་ང་སྤྲད་འོང་མེད་པ་བྱས་ནས་ངའི་བེང་ཨེ་ཀའུན་ནང་བཏང་ནས་སྤྲད་འོང་མེད་པ་བྱས། སྤྲད་འོང་ཐུབ་མ་སོང་། ཨ་ནི་འདི་ཡིན་དུས་ད་ཊོ་ཊལ་ཌོ་ལར་2000་གི་མ་རེད། 2200ངེད་ཀྱི་ཨ་ད་ངའི་རོགས་པ་ཨ་ད་ང་རང་གི་ཅའིལ་ཧུཌ་ཕི་རེན་ཌི་རེད། བསྟན་འཛིན་རྡོ་རྗེ་ལགས་ནི་ཁོ་རང་དམག་མི་རེད། ཨ་ད་ཁོ་རང་གོང་གསལ་འདུག་ཨ་ནི་ཁོ་རང་ལག་པ་བསྐུར་ཡིན། ཨ་ནི་ཁོ་རང་གི་ཕ་གི་ལ་སློབ་གྲྭ་ལ་འགྲོ་ནི་ཨ་ད་རབ་བརྟན་ལགས་དང་ཨ་ནི་TCVགི་ཌའི་རེག་ཊར་ད་ལྟ་དགེ་ལུང་རྣམ་རྒྱལ་མཉམ་དུ་ཁོ་རང་པར་རྒྱག་ཤག་ཨ་ནི་དེ་ཅིག་གཟིགས་ད་རོ། ཨ་ནི་དེ་འདྲ་རེད། ཨ་ནི་ཁོ་ལ་ངོ་སྦྱོར་དང་ཨ་ནི་ངོ་སྦྱོར་ག་ཅིག་དེའི་པར་དེ་ཚོ་ངེད་ཀྱིས་ད་ལྟ་དེ་ནང་བླུག་གི་ཡིན། ཨ་ནི་ཚང་མ་ཁ་ལོར་ཡང་དོགས་པ་འདྲ་བོ་དང་ཨེ་འདྲ་ཅིག་ཡོད་ན་ང་ལ་ལན་བྱས་ན་འགྲིག་གི་འདུག་ཨ་ནི་ཌོ་ལར་2200དེ་ངེད་ཀྱིས་ཨ་ནི་ང་རང་ཚོ་ལ་དྭགས་ཀྱི་TCVཌའི་རེག་ཊར་མཉམ་དུ་འཕྲོད་ཚར་ཡིན་ལབ་ནི། ཨ་ནི་རྣམ་པ་ཚོ་ཚང་མ་ལ་དེ་གཅིག་ལབ་དགོས་བསམ་སོང་། ཨ་ནི་དེ་དང་མཉམ་དུ་ད་ལྟ་ང་ལ་ཌོ་ནེ་ཤན་སྤྲད་མཁན་ཚང་མ་ལ་དངོས་གནས་ཁོ་རང་ཨ་ནི་སེམས་པ་གཏིང་ནས་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དངོས་གནས་སོ་སོ་ཡིན་ན་དགེ་བ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཆོས་ལ་ནི་མ་ཎི་བགྲང་ཉི་མ་རྟག་པར་བསྡད་པ་དང་ཡང་དངོས་གནས་མི་སྐྱོ་བོ་ཅིག་ང་རང་ཚོ་ཕན་ཚུན་རོགས་པ་བྱེད་ཐུབ་པ་བྱས་ན་དངོས་གནས་ཕན་ཚུན་རོགས་པ་བྱེད་ཡ་དེ་ཆོས་ཡག་ག་ཡིན་གྱི་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ། སོ་དེ་འདྲ་ཅིག་ལ་ལྟ་ནི་ཨ་ནི་ཚང་མ་གིས་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ལྟ་ཆ་ལ་དངུལ་དེ་ངེད་ཀྱི་ཕ་གི་ལ་རྩིས་སྤྲད་ཚར་ཡིན། ཨ་ནི་ཕ་གི་རྒན་གོག་ཚང་མ་ལ་སྤྲད་ཚར་ཤག་རྒན་གོག་དེ་ལ་པར་ཁ་ཤས་བསྐུར་སོང་། དེ་གཅིག་གཟིགས་ད་རོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་རོགས་པ་ཡག་པོ་དཔེ་བྱས་སོང་། ཨ་ནི་ང་གཅིག་པོ་མ་རེད། ཨ་ནི་ཚང་མ་ལ་དངོས་གནས་ཁོ་རང་ང་རང་ཚོ་བོད་པ་ནང་ཁུལ་ལ་ས་ཆ་ག་བ་ག་ས་ནས་དེང་སང་དངོས་གནས་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ང་བསྔགས་བརྗོད་བྱེད་ཀྱི་ཡོད། ཚང་མ་ལ་བསྔགས་བརྗོད་བྱེད་ཀྱི་ཡོད། དེ་འདྲའི་དངོས་གནས་ང་རང་ཚོ་བོད་པ་གི་རྣམ་པ་ང་རང་ཚོ་སེམས་པ་ག་ལབ་དགོས་རེད། བྱང་ཆུབ་སེམས་དཔའི་ཅིག་ཕོ་ལོ་ཝར་ཅིག་ཡིན་པ་གི་རྣམ་པ་འདྲ་བོ་ཅིག་རེད། དེ་ནི་དངོས་གནས་དཔེ་ཡག་པོ་མཐོང་སོང་། ང་རང་གིས་བསྔགས་བརྗོད་བྱེད་ཀྱི་ཡོད། འོ་དེ་འདྲ་ཅིག་ཡིན། ཨ་ནི་ད་རིང་ང་ཚོ་ག་ལབ་དགོས་རེད། ལ་དྭགས་ག་ཅིག་རྒན་གོག་ག་ཅིག་དངུལ་དེ་ག་ལབ་དགོས་རེད། རྒན་གསོ་ཁང་ལ་ད་དངུལ་ཌོ་ནེ་ཤན་རག་རྒྱུ་དེ་གཙང་མ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་གཙང་མ་ཆགས་མེད་ན་ཡང་མ་དོགས་པ་འདྲ་བོ་འདུག་ན་ཨ་ནི་ང་ལ་ཀོ་མེན་བཞག་ན་འགྲིག་གི་རེད། ཨ་ནི་ང་ཚོ་ག་འདྲ་ཞིག་འདུག་ལན་རྒྱག་ཡོང་གི། ཡ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་ཚེ་རིང་། ཚང་མ་ལ་ཚེ་རིང་། ཚོ་རྒན་གོག་ཚང་མ་ལ་མི་རེ་རེ་ལ་སྒོར་མོ་2500 500 འདུག་གནང་བྱུང་། ཨ་ནི་སང་ཉིན་གནངས་ཉིན་གྱི་ཉི་མ་གཉིས་ཀྱི་ཞལ་ལག་གི་འགྲོ་སོང་། ཡ་ཡ། ཨ་ནི་དམིགས་བསལ་ལན་མེད་བ། ཡ་ཚེ་རིང་། ཡ་ཡ།